ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་སློབ་ཚན་འདི་ནང་ལ་ཡ་ལྷན་རྒྱས་ལ་ངས་སུམ་ཅུ་པའི་འགྱུར་ཕྱག་འདུག་ངོ་སྤྲོད་ཞུ་ཡ་ཡིན། སོང་ཙང་ཐོག་མ་དེ་ལ་ཡ་འགྱུར་ཕྱག་བྱེད་དགོས་པའི་དགོས་པ་དེ་ངོ་སྤྲོད་ཞུ་གི་ཡིན། གཉིས་པ་དེ་ལ་ཡ་དུས་རབས་སོ་སོ་ནང་ལ་ཡ་ཨ་ནི་འགྱུར་ཕྱག་སྐྱོར་སྟངས་དེ་ལ་ཡ་འགྱུར་བ་ག་འདྲ་ག་འདྲ་ཕྱིན་ཡོད་མེད་དེ་དང་། མཐའ་མ་དེ་ལ་ཡ་འགྱུར་ཕྱག་དེ་ལྷན་རྒྱས་ལ་ཡ་ཚིག་འགྲེལ་ཞུ་གི་ཡིན། ད་ཐོག་མ་དེ་ལ་ཡ་ཨ་ནི་འགྱུར་ཕྱག་བྱེད་དགོས་པའི་དགོས་པ་དེ་ཞུས་པ་ཡིན་ན། ཨ་ནི་དུས་རབས་17ལ་ཕེབས་པའི་རྣམ་གླིང་པཎ་ཆེན་དཀོན་མཆོག་ཆོས་གྲགས་ཀྱིས་ཨ་ནི་སུམ་རྟགས་ཀྱི་འགྲེལ་པ་ལེགས་བཤད་སྣང་བྱེད་ནོར་བུ་འདི་ནང་ལ་ཡ་ག་འདྲ་གསུངས་བཞག་ཞུས་པ་ཡིན་ན། ཨ་ནི་ང་ཚོ་འགྱུར་ཅིག་མར་བསྒྱུར་ཡོང་དུས་ཙམ་པ་ལ་ཡ། གཞུང་ཅིག་མར་བསྒྱུར་ཡོང་དུས་ཙམ་པ་ལ་ཡ། ཨ་ནི་སོ་སོ་གཞུང་དེ་བསྒྱུར་དུས་ཙམ་པ་ལ་ཡ་བར་ཆད་ཞི་ཡ་དང་། དེ་ག་ནང་བཞིན་འགྱུར་མཐར་ཕྱིན་པའི་ཆེད་དུ་འདུག་སེ་ད་འགྱུར་ཕྱག་བྱ་དགོས་རེད་ཟེར་བྱས་དེ་འདྲ་གསུངས་གནང་བཞག་དེ་ག་ནང་བཞིན་དུས་རབས་18ལ་ཕེབས་པའི་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་ཀྱིས་སུམ་རྟགས་ཀྱི་འགྲེལ་པ་མགུལ་རྒྱན་མུ་ཏིག་ཕྲེང་མཛེས་ནང་ལ་ཡ་ག་འདྲ་གསུངས་བཞག་ཞུས་པ་ཡིན་ན། ཨ་ནི་ང་ཚོ་གི་སུམ་རྟགས་ཀྱི་གཞུང་འདི་ནི་རྒྱ་གར་འཕགས་པའི་ཡུལ་ནས་བསྒྱུར་བཞག་རྒྱུ་གི་བསྟན་བཅོས་གཞན་པ་ནང་བཞིན་ནི་ག་འདྲ་རེད། གཞན་པ་ནང་བཞིན་འདུག་སེ་ཁོང་རྣམ་པར་དག་པ་ཅིག་རེད། དེ་འདྲའི་ང་ཚོ་གི་ད་སོ་སོའི་ངོས་ནས་དེ་འདྲའི་ལྟ་སྟངས་དེ་འདྲ་ཡོང་ཡ་ཆེད་དུ་འདུག་སེ་འགྱུར་ཕྱག་མཛད་པ་རེད་ཞེས་བྱས། འགྱུར་ཕྱག་བྱེད་དགོས་པའི་དགོས་པ་དེ་དེ་འདྲ་གསུང་གི། དེ་འདྲ་སོང་པ་ནི་ཡང་བཤད་ཚུལ་གཞན་ཅིག་ལ་ནི་ག་འདྲ་རེད་འདུག་ཞུས་པ་ཡིན་ན། ཨ་ནི་འགྱུར་ཕྱག་མཛད་དགོས་པའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ཨ་ནི་ང་ཚོ་གི་ད་ལྟ་དེ་སུམ་རྟགས་ཀྱི་གཞུང་གཉིས་དེ་ནི་སྡེ་སྣོད་གསུམ་ནང་ནས་ག་གི་ཁོངས་སུ་གཏོགས་ཡོད་མེད་དེ་ཤེས་ཡ་ཆེད་དུ་འདུག་སེ་ད་འགྱུར་ཕྱག་མཛད་པ་རེད་ཞེས་བྱས་དེ་འདྲ་ཡང་ཨ་ནི་བཤད་ཚུལ་དེ་འདྲ་ཡང་འདུག་ཞུ་ཡ་ཡིན། དེ་ནང་བཞིན་བཤད་སྲོལ་ལ་ཡ་ཁ་ཤས་ཀྱིས་ག་འདྲ་ཟེར་གྱི་རེད་ཞུས་པ་ཡིན་ན། ཨ་ནི་ཐུ་མི་སམ་བྷོ་ཊ་གིས་ཐོག་མ་ཨ་ནི་སུམ་རྟགས་ཀྱི་གཞུང་དེ་ལེགས་སྦྱར་སྐད་ལ་ཡ་འདུག་སེ་བརྩམས་པ་རེད། གཞུག་གུ་འདུག་སེ་བོད་སྐད་ལ་བསྒྱུར་བ་རེད་ཞེས་བྱས་དེ་འདྲ་ཟེར་གསུང་མཁན་ཡོད་རེད། དེ་དུས་ཙམ་པ་དེ་འདྲའི་གསུང་མཁན་དེ་ཚོ་ཡིས་ག་འདྲ་ཟེར་གྱི་རེད་ཞུས་པ་ཡིན་ན། ད་དེ་འགྱུར་ཕྱག་དངོས་རེད་ཞེས་བྱས་དེ་འདྲ་ཟེར་གྱི་ཡོད་རེད། དེ་ག་ནང་བཞིན་འགྱུར་ཕྱག་དེ་ཡིན་པ་ཡིན་ན་ནི་ཁ་ཤས་ཀྱིས་འགྱུར་ཕྱག་དངོས་ཡིན་པ་དང་། ཁ་ཤས་ཀྱིས་འགྱུར་ཕྱག་མིན་པ་དེ་འདྲས་འདོད་མཁན་ཡང་མང་པོ་ཡོད་རེད། དེ་དུས་ཙམ་པ་པྲ་ཏི་ཡིན་པ་ཡིན་ན་ག་རེ་གསུང་གི་རེད་ཞུས་པ་ཡིན་ན། ཨ་ནི་ད་ལྟ་དེ་འགྱུར་ཕྱག་དེ་འགྱུར་ཕྱག་གི་ཚུལ་དུ་འདུག་སེ་བཀོད་པ་རེད་མ་གཏོགས་འགྱུར་ཕྱག་དངོས་མ་རེད་ཞེས་བྱས་དེ་འདྲས་འདོད་ཀྱི་ཡོད་རེད་ལ། དེ་ག་ནང་བཞིན་གྱི་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་ཡིན་པ་ཡིན་ན། ཨ་ནི་འགྱུར་ཕྱག་དེ་འགྱུར་ཕྱག་ངོ་མ་རེད། དངོས་རེད་ཞེས་བྱས་དེ་འདྲས་འདོད་ཀྱི་ཡོད་རེད་ཞུ་ཡ་ཡིན། དེ་དུས་ཙམ་པ་འདི་ད་འགྱུར་ཕྱག་བྱེད་དགོས་པའི་དགོས་པ་དང་འབྲེལ་བྱས་དེ་འདྲས་ལྷན་རྒྱས་ལ་ཡང་ངོ་སྤྲོད་ཞུས་ཟིན་པ་ཡིན། གཤམ་ལ་ཡ་དུས་རབས་སོ་སོ་ནང་ལ་ཡ་ནི་འགྱུར་ཕྱག་བཀོད་སྟངས་མ་འདྲ་བ་ག་འདྲས་བྱུང་ཡོད་མེད། ད་ག་ནང་བཞིན་ནི་མཁས་པ་སུ་དང་སུ་གིས་ནི་འདྲ་བོ་བཀོད་ཡོད་མེད་དེ་ལྷན་རྒྱས་ལ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་དབུས་པ་བློ་གསལ་དང་པྲ་ཏི་གཉིས་ཀྱིས་ནི་འགྱུར་ཕྱག་དེ་ལ་ཡ་སྨྲ་བའི་དབང་ཕྱུག་ལ་ཕྱག་འཚལ་ལོ་ཞེས་བྱས་དེ་འདྲས་བཀོད་གནང་བཞག་དབུས་པ་བློ་གསལ་ཆ་བཞག་པ་ཡིན་ན་དུས་རབས་13ལ་འདུག་སེ་ཕེབས་པ་རེད། ཨ་ནི་པྲ་ཏི་ཆ་བཞག་པ་ཡིན་ན་དུས་རབས་18ལ་ཡ་འདུག་སེ་ཕེབས་པ་རེད། ཡིན་ནའི་ཁོ་རང་གཉིས་ཀྱིས་འདུག་སེ་འགྱུར་ཕྱག་དེ་འདུག་སེ་གཅིག་པ་བཀོད་གནང་བཞག་ཞུ་ཡ་ཡིན། ལོ་ཆེན་ནམ་མཁའ་བཟང་པོ་དུས་རབས་14ལ་ཡ་ཕེབས་པ་རེད། རྣམ་གླིང་པཎ་ཆེན་དུས་རབས་17། གསེར་མདོག་བློ་བཟང་ཚུལ་ཁྲིམས་འདུག་སེ་ད་དུས་རབས་19ལ་ཡ་འདུག་སེ་ཕེབས་པ་རེད། དེ་ཡིན་ནའི་ཁོ་རང་གསུམ་གྱིས་འདུག་སེ་འགྱུར་ཕྱག་བཀོད་སྟངས་དེ་གཅིག་པ་གཅིག་རྐྱང་རེད་བཞག་ཞུ་ཡ་ཡིན། སོང་ཙང་ངས་འདུག་སེ་མཉམ་དུ་བཞག་པ་ཡིན། ད་དེའི་ནང་ལ་ཡ་འགྱུར་ཕྱག་ག་འདྲས་བཀོད་འདུག་ཞུས་པ་ཡིན་ན། སྨྲ་བའི་དབང་ཕྱུག་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞེས་བྱས་དེ་འདྲས་བཀོད་གནང་བཞག་ད་ལྷན་རྒྱས་གཟིགས་པ་ཡིན་ན་སྒང་ལ་ཡ་ནི། དབུས་པ་བློ་གསལ་དང་པྲ་ཏི་གཉིས་ཀྱིས་སྨྲ་བའི་དབང་ཕྱུག་ལ་ཕྱག་འཚལ་ལོ་ཞེས་བཀོད་ཡོད་རེད་བ། དེ་ཡིན་དུས་ཙམ་པ་འདི་ནང་ལ་ཡ་ནི་འཇམ་པའི་དབྱངས་ཞེས་པའི་ཐ་སྙད་དེ་འདུག་སེ་ཁོ་རང་གསུམ་གྱིས་ཁ་སྣོན་འདུག་སེ་བསྐྱོན་བཞག་ཞུ་ཡ་ཡིན། ཨ་ནི་དེའི་གཞུག་གུ་དུས་རབས་18ལ་ཕེབས་པའི་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་ཀྱིས་ནི་ཁོ་རང་གིས་ད་འགྱུར་ཕྱག་དེ་ཡང་སྒང་གི་མཁས་པ་དེ་ཚོ་དང་མ་འདྲ་བ་ལོགས་ཀ་ཞིག་བཀོད་བཞག་འདི་ག་འདྲ་རེད་ཞུས་པ་ཡིན་ན་འདྲ་ཟེར་བཞག་ངག་གི་དབང་ཕྱུག་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ངག་གི་དབང་ཕྱུག་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞེས་བྱས་དེ་འདྲས་བཀོད་གནང་བཞག་སྒང་འདི་བ་ལ་ཡ་འདུག་སེ་ད་སྨྲ་བའི་དབང་ཕྱུག་ཞེས་འདུག་སེ་བཀོད་གནང་བཞག་དེ་ཡིན་ནའི་སི་ཏུ་པཎ་ཆེན་གྱིས་ངག་གི་དབང་ཕྱུག་ཞེས་བྱས་ཨ་ནི་ངག་གི་ཞེས་པའི་ཐ་སྙད་དེ་འདུག་སེ་མ་འདྲ་བ་དེ་འདྲས། མ་འདྲ་བ་ཟེར་ནས་མི་འདུག་གང་ལྟར་ཐ་སྙད་དེ་འདྲས་ཁོང་གིས་བཀོད་གནང་བཞག་གཞན་པ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞེས་པ་དེ་ནི་སྒང་གི་ལོ་ཆེན་ནམ་བཟང་རེད། རྣམ་གླིང་པཎ་ཆེན་དཀོན་མཆོག་ཆོས་གྲགས་བྱས། ཨ་ནི་གསེར་མདོག་བློ་བཟང་ཚུལ་ཁྲིམས་ཁོང་ཚོ་ཡིས་བཀོད་པ་ནང་ལྟར་བྱས་བྱས་གཅིག་པ་བཀོད་གནང་བཞག་ཞུ་ཡ་ཡིན། ད་འདི་ནི་རྣམ་པ་ཚོ་ལ་ངས་དུས་རབས་སོ་སོ་ནང་ལ་ཡ་འགྱུར་ཕྱག་བཀོད་སྟངས་དེ་ག་འདྲས་བཀོད་ཡོད་མེད། འགྱུར་བ་ག་འདྲས་ཕྱིན་ཡོད་མེད་དེ་ངོ་སྤྲོད་ཞུས་ཟིན་པ་ཡིན། ཨ་ནི་མཐའ་མ་དེ་ལ་ལྷན་རྒྱས་ལ་ངས་ད་ཚིག་འགྲེལ་དེ་མར་ཞུ་ཡ་ཡིན། ངག་ཟེར་དུས་ཙམ་པ་ལ་ཡ་ངག་དང་སྨྲ་བ་གཉིས་གཅིག་པ་རེད། ཨ་ནི་གི་དེ་འབྲེལ་སྒྲ་གི་ཕྲད་བྱས། དབང་ཕྱུག་དང་ཨ་ནི་དབང་ཕྱུག་གཅིག་པ་རེད། འཇམ་པའི་དབྱངས་ཀྱི་འཇམ་ཟེར་དུས་ཙམ་པ་ལ་འཇམ་པ་དེ་ག་རེ་རེད་ཞུས་པ་ཡིན་ན་ཨ་ནི། ཤེས་རྒྱུད་ཀྱི་ཉོན་མོངས་པའི་རྩུབ་རེག་གང་ག་ལོ་དང་བྲལ་བ་སོང་ཙང་འཇམ་བྱས་བྱས་དེ་འདྲས་རེད། ཨ་ནི་དབྱངས་དེ་སྐབས་དེ་ལ་ཡ་ཨ་ནི་གསུང་དབྱངས་ཡན་ལག་16་དང་ལྡན་པ་དེ་འདྲས་ལ་ཡ་དབྱངས་ཟེར་བ་རེད། ཨ་ནི་ལ་དེ་ལ་དོན་གྱི་ཕྲད་བྱས། ཨ་ནི་ཕྱག་འཚལ་བ་གི་ཕྱག་ལབ་ན་ག་འདྲས་འདྲ་བོ་ཅིག་ལ་ཕྱག་འཚལ་བ་དེ་ག་འདྲས་ཅིག་ལ་གོ་རེད་ཞུས་པ་ཡིན་ན། ཨ་ནི་གཞན་ལ་ཡ་ཤིས་པ་བརྗོད་པ་དང་གུས་འདུད་གུས་ཞབས་བྱས་པ་ལ་ཡ་ཕྱག་འཚལ་བ། དཔེར་ན་ད་གུས་ཞབས་བྱེད་སྟངས་དེ་ག་འདྲས་རེད་ཞུས་པ་ཡིན་ན་ཨ་ནི་ཡིད་ཀྱི་སྒོ་ནས་ཨ་ནི་སོ་སོའི་སེམས་ནང་ནས་ཨ་ནི་འཕགས་མཆོག་དངོས་ཀྱི་ཡོན་ཏན་དྲན་ཡ་དང་ཨ་ནི་ངག་ནས་དུས་ད་འཕགས་མཆོག་སོ་སོའི་ཕྱག་བྱེད་སའི་གི་ཡུལ་གྱི་ཡོན་ཏན་དེ་ཚོ་བརྗོད་པ་དང་དེ་ནང་བཞིན་ལུས་ཀྱི་སྒོ་ནས་དུས་ཐལ་མོ་སྦྱར་ཨ་ནི་མགོ་དུས་མར་གུག་གུག་བྱས་གུས་ཞབས་བྱས་པའི་དེ་འདྲས་ཀྱི་རྣམ་འགྱུར་ལ་ཡ་དུས་ཕྱག་འཚལ་བ་ཟེར་བ་རེད། ཨ་ནི་ལ་ན་རོ་ལོ་དེ་ཨ་ནི་སླར་བསྡུ་གི་ཕྲད་རེད་ཞུ་ཡ་ཡིན། དོན་དུ་ད་མདོར་བསྡུས་ཏེ་ཞུས་པ་ཡིན་ན་ག་འདྲས་འདྲ་བོ་ཟེར་བ་རེད་ཞུས་པ་ཡིན་ན་ཨ་ནི་ངག་གི་རང་བཞིན། ཨ་ནི་ཤེས་བྱ་གི་ཆོས་གང་ག་ལོ་ཨ་ནི་སྨྲ་བ་ལ་ཡ་ཐོགས་པ་མེད་པ་སོ་སོའི་རང་དབང་ཡོད་པའི་ཐོག་ནས་འདུག་ས་བརྗོད་ཐུབ་པ་དེ་འདྲས་རྗེ་བཙུན་འཇམ་པའི་དབྱངས་ཁོང་རེད་ཟེར་དུས་ཙམ་པ་ལ་ངས་ཁོང་ལ་ཡ་ཕྱག་འཚལ་གྱི་ཡིན་ཞེས་བྱས་དེ་འདྲས་རེད། ཨ་ནི་སྐབས་དེ་ལ་ཡ་འཇམ་པའི་དབྱངས་ལ་ཞེས་བྱས་ལ་གི་ཕྲད་ཞུ་དང་ལ་དོན་གྱི་ཕྲད་འདི་དེ་ལ་ཡང་འདོད་ཚུལ་མ་འདྲ་བ་དེ་འདྲ་ཞུ་རེ་ཞུ་ཡིན། དཔེར་ན་སི་ཏུ་པཎ་ཆེན་དབྱིག་གིས་ཞུས་པ་ཡིན་ན་ཨ་ནི་ད་ལྟ་ལ་དོན་གྱི་ཕྲད་དེ་ཨ་ནི་དུས་རྣམ་དབྱེ་གཉིས་པ་རེད་ཟེར་གི་རེད། ཨ་ནི་མཁས་དབང་པྲ་ཏི་གི་གསུང་ཡ་ལ་ཡ་དེ་རྣམ་དབྱེ་བཞི་པ་རེད་ཟེར་བྱས་དེ་འདྲའི་འདོད་སྟངས་ཡོད་རེད་ཞུ་ཡ་ཡིན། ལགས་སེ། ཨ་ནི་ད་རིང་དུས་བྱས་བྱས་ཨ་ནི་འགྱུར་ཕྱག་སྐོར་དེ་དུས་ཞུས་ཟིན་པ་ཡིན། ཨ་ནི་ཚང་མ་ལོ་ཨ་ནི་གསན་གཟིགས་གནང་བ་དེ་ལ་ཡ་ཐུགས་རྗེ་གནང་།